condition. མཁའ་དབྱིངས་འཕུར་གྲུའི་ཚོང་། Blue Origin Rocket ཟེར་བ་ནི་ཨེ་མ་ཛོན་དྲ་རྒྱའི་ཁྲོམ་རའི་བདག་པོ་ཇེཕ་བེ་ཛོས་ཀྱི་ཚོང་ཡིན་པ་དང་། ཧྥོརབ་སི་དུས་དེབ་ལྟར་ན་ཁོ་རང་ནི་འཛམ་གླིང་ནང་རྒྱུ་ཕྱུག་ཤོས་གསུམ་ནས་གཅིག་ཡིན་པ་རེད། རོགས་རམ་ཚོགས་པ་ཨོག་སི་ཧྥེམ་གྱི་སྙན་ཐོ་བྲིས་མཁན་གྱིས་གསུངས་ན། བེ་ཛོས་དང་འཛམ་གླིང་གི་ཌོ་ལར་ཐེར་འབུམ་མང་པོའི་བདག་པོ་ཚོ་རྒྱུ་ཧ་ཅང་ཆེ་རུ་ཕྱིན་ཡོད་པ་དང་། ཡང་འཛམ་གླིང་གི་མི་འབོར་ཐེར་འབུམ་5་ཙམ་སྐྱོ་རུ་ཕྱིན་པ་རེད་འདུག། The world's richest five men, and they all. འཛམ་གླིང་གི་མི་རྒྱུ་ཕྱུག་ཤོས་ལྔ་དེ་ཡང་ཚང་མ་ཕོ་ཁྱོ་ག་ཡིན་པ་ཚོའི་དངུལ་2020་ལོ་ནས་བཟུང་ལྡབ་གཅིག་ཆེ་རུ་ཕྱིན་ཡོད་རེད། དེ་ནི་རྩེ་ལ་ཡོད་མཁན་ཚོ་རེད། ཡང་མི་ཐེར་འབུམ་5་ཙམ་སྐྱོ་རུ་ཕྱིན་ཡོད་རེད། ད་ལྟའི་དཔལ་འབྱོར་ཚད་གཞིར་བལྟས་ན་ལོ་བཅུ་ཕྲག་འདིའི་ནང་ལ་འཛམ་གླིང་ནང་སྒོར་མོ་ཁྲག་ཁྲིག་ཆེན་པོའི་བདག་པོ་ཐེངས་དང་པོ་ཆགས་རྒྱུ་རེད། ཡང་དབུལ་ཕོངས་མེད་པ་བཟོ་རྒྱུར་ལོ་ངོ་བརྒྱ་ཕྲག་གཉིས་འགོར་རྒྱུ་རེད་ཅེས་བརྗོད་འདུག། To end poverty. རྒྱལ་སྤྱིའི་དཔལ་འབྱོར་ནི་དུས་རབས་གསར་པར་ཁ་ཕྱོགས་བསྒྱུར་བཞིན་ཡོད་རེད་ཅེས་ཨོག་སི་ཧྥེམ་གྱིས་བརྗོད་འདུག། In which corporates are ཚོང་ལས་ཁང་ཚོས་དངུལ་མང་པོ་བཟོས་པ་དང་ཧ་ཅང་གི་རྒྱུ་ཕྱུག་པོ་ཁ་ཤས་ཀྱིས་གང་བྱས་ལྟར་དཔལ་འབྱོར་སྐོར་བ་རྒྱག་རྒྱུ་ཡིན་པ་རེད། Not rich few. འོན་ཀྱང་བེ་ཛོས་དང་རྒྱུ་ཆེན་པོ་ཚོས་ཚོང་ལས་ཁང་གི་གཞུང་ལ་ཁྲལ་སྤྲད་པ་དང་ལས་ཀ་ཡང་སྤྲད་ཀྱི་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། གཟའ་ཟླ་བའི་ཉིན་མོར་སུད་སིའི་ཌེ་ཝོས་རུ་གངས་ཤུད་ཀྱི་སྤྲོ་སྐྱིད་གཏོང་སར་འཛམ་གླིང་གི་དཔལ་འབྱོར་གླེང་སྟེགས་ཀྱི་ལོ་འཁོར་ཚོགས་འདུར་འཛམ་གླིང་གི་འགོ་ཁྲིད་ཚོ་དང་ཚོང་ལས་ཁང་གི་འགོ་ཁྲིད་མཐོ་བ་རྣམས་འབྱོར་བའི་སྐབས་སུ་ཨོག་སི་ཧྥེམ་གྱིས་སྙན་ཐོ་དེ་བཏོན་ཡོད་པ་རེད། དཀྱིལ་ཤར་དུ་དམག་འཁྲུག་དང་ཡུ་ཀེ་རེན་ནང་དམག་ལངས་པའི་སྐབས་སུ་ཚོགས་ཆེན་དེ་འཚོགས་བཞིན་ཡོད་པ་དང་། ཚོགས་ཆེན་གྱི་ཟུར་ལ་ཡུ་ཀེ་རེན་གྱི་ཨུ་རུ་སུའི་བཙན་འཛུལ་འོག་གི་དཀའ་སྡུག་སྐོར་ལ་འགྲེམས་སྟོན་ཚོགས་ཡོད་པ་རེད། Ukraine needs ཡུ་ཀེ་རེན་ལ་རོགས་རམ་དགོས་ཀྱི་ཡོད། ཡུ་ཀེ་རེན་གྱི་རྒྱལ་ཁ་ཐོབ་པ་ལ་རྒྱབ་སྐྱོར་དང་མཚོན་ཆ་དགོས་ཀྱི་ཡོད། གང་ཡིན་ཟེར་ན། ང་ཚོའི་དམག་ནི་ཡུ་རོབ་ཀྱི་རང་དབང་སྲུང་སྐྱོབ་ལ་ཐུག་གི་ཡོད་རེད་ལ། ཚེ་སྲོག་སྲུང་སྐྱོབ་ལ་ཐུག་བསྡད་ཡོད་རེད་ཅེས་བརྗོད་འདུག། བདུན་ཕྲག་འདིར་ཚོགས་ཆེན་སྟེང་ལ་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་གཏམ་བཤད་གནང་རྒྱུ་ཡིན་པ་དང་། ཁོང་གིས་ཨུ་རུ་སུའི་མཐུན་ཕྱོགས་རྒྱལ་ཁབ་གཙོ་བོ་རྒྱ་ནག་གི་སྲིད་བློན་ལི་ཆང་དང་ཐུག་འཕྲད་གནང་རྒྱུ་ཡིན་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཌེ་ཝོས་ཀྱི་ཚོགས་ཆེན་ཐོག་ལ་གོ་ལའི་བུ་ལོན་དང་སྐྱེད་ཀ་མཐོ་བའི་དཀའ་ངལ་སེལ་ཐབས་སྐོར་ལ་གླེང་སློང་གནང་རྒྱུ་དང་། མིས་བཟོས་རིག་ནུས་དང་འབྲེལ་ནས་དཔལ་འབྱོར་ལ་ཕན་ཐོགས་དང་གནོད་སྐྱོན་ཇི་ལྟར་གཏོང་རྒྱུའི་སྐོར་ལ་གླེང་སློང་གནང་འཆར་ཡོད་པ་རེད་འདུག། I think it's important to think about. ངའི་བསམ་ཚུལ་ལ་མིས་བཟོས་རིག་ནུས་ལ་བརྟེན་ནས་གོ་སྐབས་བཟང་པོ་ག་རེ་ཐོབ་རྒྱུ་ཡོད་པའི་སྐོར་ལ་བསམ་བློ་གཏོང་རྒྱུ་གལ་ཆེན་པོ་ཞེ་དྲག་རེད། དེའི་སྐོར་ཞེ་དྲག་ཤེས་ཀྱི་མི་འདུག། མིས་བཟོས་རིག་ནུས་ལ་བརྟེན་ནས་ཕན་ཐོགས་ཡོད་པ་དེ་མི་ཚོས་མ་བརྗེད་པའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་འདུག། I hope people don't discount that or forget it. འོན་ཀྱང་སྐྱོན་བརྗོད་བྱེད་མཁན་ཚོས་ཌེ་ཝོས་ཚོགས་ཆེན་ནི་འཛམ་གླིང་ནང་ལ་དབང་ཆ་ཆེ་བ་རྣམས་འཛོམས་ས་ཡིན་པ་ལས་ཚང་མ་འདྲ་མཉམ་མེད་རེད་ཅེས་བརྗོད་ཀྱི་ཡོད། ཡང་ཚོགས་ཆེན་ལ་རྒྱབ་སྐྱོར་བྱེད་མཁན་ཚོས་མ་འོངས་པའི་གནས་སྟངས་ངེས་གཏན་མེད་པའི་སྐབས་ལ་ཌེ་ཝོས་ལ་འཚོགས་བཞིན་པ་དེ་ནི་གནད་འགག་ཆགས་ཀྱི་ཡོད་ཅེས་བརྗོད་འདུག། ཧན་རི་རི་ཆི་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།